ཟངས་སྣུམ་བྱས་ཚང་མ་དེ། गुड़ इसमें है ना? गुड़ इसमें, इसमें। गुड़ इसमें है। इधर है, गुड़ इधर, इधर है। अच्छा। गुड़ इधर है। ठीक है, ད་ཁོ་ར་གྲ་སྒྲིག་ག་རེ་ནང་བླུགས་ཤེས་བྱ་ཉན་ནི། है ना? ठीक। ठीक है, अच्छा। रेडी हो गया ना अभी? चल, पेमेंट कर यार, तो जरूर करो। दुकान भी कर दे उसका व्हाट्सएप। हाँ, दुकान तो है ना। རི་ཡི་གོ་འགྲོ་རེད་ཡ་ཡེ་རི། རི་ཨེམ་རྒྱབ་ལ། མུར་གེ་མུར་གེ་མུར་གེ། རི་རི་ཨ་ཤ་ཅི་ར་འུ། ཨོ་ཁོ་རང་ཞིག་དང་། ཨ་ལ། इसको, इसको, ओके। ཅོལ་ཏེ་འདི་རེད། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་ང་རང་ཚོའི་ད་ལྟ་ཀོ་ལེ་གལ་གྱི་ད་ལྟ་རི་ད་ལྟ་དེ་རི་ཨེམ་རི་རི་ཞིག་མཐོང་གི་འདུག་འོ་དེ་རི་རྒྱབ་ལ་ནི་རྒྱ་གར་སྐྱོ་བོ་མི་ཚང་ཉི་སེང་སི་འདུག་ར། དེ་ང་སྔོན་མ་ལན་མ་ཅིག་2019ལོ་ལ་ནི་ལན་མ་ཅིག་སྒང་ལ་རེ་ཤན་སྤྲད་པ་འགྲོ་བྱུང་ར། ཨ་ནི་དེ་ག་ལ་མི་ཚང་དཔེ་ཧང་སང་སྐྱོ་བོ་འདི་ཡོད་རེད། ད་ལན་ད་ས་ག་ཟླ་བ་ཉིན་མོ་ལ་ནི་ད་ལྟ་དེ་རི་རྒྱབ་དེ་ལ་ནི་རྒྱ་གར་མི་ཚང་སྐྱོ་བོ་དེ་ཚོར་རེ་ཤན་སྤྲད་པ་འགྲོ་ཡིན། ཡ་ཡ་ད་ལྟ་དེ་ང་ཚོ་ཅེག་པོ་སི་ཊི་ལ་ནི་དེ་རྒྱ་གར་ལ་དེ་ཕོ་རེ་སི་ཊི་ལ་ནི་ཆོག་མཆན་ཞུས། འདི་ནས་འགྲོ་ཡིན། ཡ་ཡ་ནི་ངས་དེ་ནས་ལམ་ཁ་བསྡད་དུས་ཏག་ཏག་རེད་ག་རི། རེ་ཤན་ག་རི་སླེབས་སོང་། ཡ་རེ་ཤན་ག་རི་སླེབས་སོང་། ཡ་ད་ང་ཚོ་དེ་ནས་ཐོན་འགྲོ་ཡིན་ད་ལྟ། ག་རི་སླེབས་སོང་། ཨ་ནི་ཁོ་རང་ཕོ་རེ་སི་ཊི་ལ་ད་ལྟ་ཁོ་ཚོས་ཅེག་བྱེད། ཕོ་རེ་སི་ཊི་རྒྱ་གར་མི་གཅིག་ཆ་ལ་བཏང་ཡིན་ལབ། ཁོ་ཚོ་མཉམ་གཅིག་ཡིན་ཟེར་ས་དང་གི། भैया, उप्पू इधर है, इधर अंदर है। उप्पू, हाँ, उप्पू है। आगे थोड़ा देगा, थोड़ा भैया। हाँ। रिटर्न आते हैं ना। वो सब देगा। ना, ठीक है, चलो। ये सब ले, ठीक है। ཁོ་རང་དེ་མི་ཚང་གཅིག་སྐྱོ་བོ་ཞིག་ཡོད་ལ་ཁོང་ཚོ་སྤྲད་རོགས་བྱེད་ལ་སོ། ཕོ་རེ་སི་ཊི་ཚོ་སྤྲད་ཡིན། ང་ཚོ་འདི་ནས་ཡར་འགྲོ་ཡིན། ད་དེ། འདི་སྒོ་རྒྱག་རྒྱག་པར་ཅེག་པོ་སི་ཊི། སེམས་ཅན་ཡ་རེ་གཟབ་གཟབ་ཡིན་རྒྱུ་ལ་གཡས་གཡོན་ལ། ཆུ་ཚོད་2འགོར་གི་ལ། ག་རི་ཆུ་ཚོད་2། སྦག་སྦག་ཆུ་ཚོད་1འགོར་གི་ཟེར། ལམ་ཁ་ཚང་མ་འདི་ཟེར་གི་ཡོད་ད། སྐ་དེ་ཅམ་རེད། དེ་ཚོས་དཀའ་བའི་དུས་ཚོད། ཤིང་ནགས་མེ་ཏོག་དང་། མཐུག་པོ་མཐུག་པོ་རེད་ཟེར། ལམ་ཁ་ཡང་འདུག་ཨ་མ་འདི་མ་ཡག་པོ་ཐིག་འདུག་ཨོ། དེ་ཚོ་རང་ཡག་པོ་མཐོང་། དུ་སར་ཨ་ཁུ་ང་ཚོ་ལམ་ཁ་ཆ་ཅིག་སླེབས་ས་མ་རེད་ད། འོ་འདི་རེད། ལམ་ཁ་དང་ཡིན་པ་ཞིག་ལམ་ཁ་ ང་དེ་ནས་ཡང་འགྲོ་དགོས་དེ། ད་དེ་ལ་ཊིམ་པ་ཕོར་འདྲ་པོ། རི་ཉེན་ཁ། ད་དེ་ལམ་ཁ་ཕྱེད་ཀ་ནས་ནི་འདི་པུ་ཇ་ཀར་འགྲོ་དོ་ག་རི་ཡིན་ན། ང་ཚོ་རྒྱ་གར་དེ་ནས་ཡང་འགྲོ་འདུག་འདུག་ག་རི་དང་སྦག་སྦག་ཁ་འགྲོ་ན་དེ་ནས་འགྲོ་ཨ་ནི་ཆོས་བྱེད། པུ་ཇ་ཀར་ཀོ་ན་འགྲོ་ལྕགས་བྱེད་འགྲོ་གོ་རེད། འདི་ནས་ཡང་ལམ་ཁ་སྐྱོན་ཆག་སྒོ་མ་བྱུང་ཡང་ཆེད་དུ་རོ། སེམས་ཅན་དང་འདི་ད་དཀའ་ངལ་མ་སྤྲད་ཆེད་དུ་ཁོ་ཚོ་དེ་པུ་ཇ་ཀར་འགྲོ་གོ་རྒྱ་གར། ལམ་ཁ་དེ་ནས་འགྲོ་ཟེར་ཤོག་ཨ་ནི་དེ། ཡ་ཡ་ད་ང་ཚོ་འགྲོ་དེ་ནས་འགྲོ་ཡིན། ཨ་མའོ། འདི་ལྟར་ཡོད་སྙིང་ཆུང་དང་། དེ་ནས་རེད། ཏིས་ཏེའོ། ཏིས་ཏེའོ། རི་ལས་འགྲོ་འདུག་རི་ལས་འགྲོ་འདུག་ད་ང་ཚོ་ག་རི་སྒུག་བསྡད་ཡོད་དེ་ག་རི་སླེབས་མ་སོང་། ཨ་ནི་དམིགས་བསལ་གྱི་ལ་ཡ་ལ་ད་ད་ལྟ་གལ་སྲིད་ང་ཚོ་འདི་ཕོ་རེ་སི་ཊི་ཁོ་ལེ་ང་ཚོ་གཞིས་ཆགས་ཡི་ཤིང་ནགས་ཀྱི་ད་ལྟ་རི་དེ་ལ་འགྲོ་དགོས་ན་ཆོག་མཆན་ཡིན་གཅིག་མིན་གཅིག་ཞུ་དགོས་འདུག་ཆོག་མཆན་མེད་ན་ཨ་འདི་མ་ཟིན་གྱི་འདུག་ད་འདི་མ་ང་ཚོ་འདི་མ་ད་ལྟ་ཆོག་མཆན་ཞུས་འགྲོ་གི་ཡོད། ཆོག་མཆན་ཞུས་ནས་འགྲོ་ཡིན། ང་ཚོ་དེ་མི་བཞི་སྦག་སྦག་གཉིས་ཨ་ནི་སྦག་སྦག་ནམ་བར་ཅན་ཚང་མ་ཐོ་རྒྱབ་ཁ་བྱང་སྤྲད་བྱེད་རོགས། ཨ་ནི་ཆོག་མཆན་ཞུས་འགྲོ་གི་ཡོད། ཨ་ནི་གལ་སྲིད་ཡང་ང་ཚོ་འགྲོ་གི་འདུག་བསམ་ནས་མི་འདི་གལ་སྲིད་ནོར་ནས་སླེབས་པ་འདྲ་ཞིག་ང་བྱས་ན་ཟིན་གྱི་རེད་ད་རོགས། ཡ་ཡ་ཨ་ནི་ད་དེ་ནས་ཡང་ངས་ལམ་ཁ་ག་འདྲ་དུ་བསྟན་འོང་། ད་འདི་རི་འདི་རྒྱབ་ལ་ནི་ང་ཚོ་ད་ལྟ་རྒྱ་གར་གང་བོ་ཞིག་ལ་སོགས་འདི་རྒྱབ་ལ་ཡོད་རེད། རྒྱ་གར་དེ་ཚོ་དཔེ་མི་ཚང་སྐྱོ་བོ་ཡོད་རེད། ངས་བསྟན་འོང་རོགས། ཨ་ནི་ཁོ་ཚོ་གི་གལ་སྲིད་སྨན་ཁང་དང་ཨ་ནི་བེང་དང་ཨེ་འདྲ་གལ་སྲིད་འགྲོ་དགོས་ན་ང་རང་ཚོ་གཞིས་ཆགས་རང་བེང་སླེབས་ཡོད་རེད། སྨན་ཁང་ཡང་ཚོ་གཞིས་ཆགས་སྨན་ཁང་རྒྱ་གར་གཞུང་སྨན་ཁང་ཞིག་འོ་དེ་སླེབས་ཡོད་རེད། ཡ་ཡ་ཨ་ནི་ད་ང་ཚོ་འདི་ན་ཐོན་འགྲོ་ཡིན། ཡ་འགྲོ། རིམ་སྐྱ་ར་ཚོགས་འདུས། ཁོ་ལས་རིམ་དབུ་བྱུང་བ། ང་གཞིས་ཆགས་མཐོང་གི་འདུག་གཞིས་ཆགས་བ་དེ། ད་སྦག་སྦག་ཚ་བོ་ཆགས་ཡིན་ཟེར་ད་དྲི་མ་འོ་རེད། བྲེག་དྲི་མ། དྲི་མ་ཁ་གི་དེ་ཟེར་ནས། སྦག་སྦག་དྲི་མ་ཁ་གི་དོ། དྲི་མ་ཚིག་ཏིག་འོར་ཁ་གི་དོ། ཚིག་ཏིག་ཁ་གི་དོ། བྲེག་མང་པོ་བཀག་ར་དེ་ཡིན་ན་ཧ་ཤི། ད་སིན་གཞིས་ཆགས། ཡ་ད་ང་ཚོ་དེ་ནས་ཡང་སླེབས་འགྲོ་འགྲོ་འདུག་ཕལ་ཆེར་ལམ་ཁ་ཕྱེད་ཀ་སླེབས་ཡིན་ས་རེད། ཨ་ནི་ང་ཚོ་དེ་མ་རྒྱ་གར་སྐྱོ་བོ་མི་ཚང་སྐྱོ་བོ་དེ་ཚོ་ལ་ནི་རེ་ཤན་སྐྱེལ་བ་འགྲོ་དེ་ས་ག་ཟླ་བ་ཉིན་མོ་ལ་ར། ཨ་ནི་རྒྱ་གར་མི་ཚང་25་སུ་འདུག་ཕལ་ཆེར་ཐོ་དེ་24་རེད་སོ། ཡིན་ནའི་རྒྱ་གར་ཡང་ཡ་ག་ལ་གཅིག་གཉིས་ཐོ་བ་ལིར་སམ་ཡིན་མི་ཚང་25་ལ་ང་ཚོ་རེ་ཤན་སྐྱེལ་དེ་ཡོད། ཨ་ནི་འདི་གི་ཨ་ནི་ཚང་མ་སྦྱིན་བདག་ང་རང་ཚེ་རྡོ་རྗེ་སབ་སི་ཀ་རའི་བར་ཅིག་ཡིན་རོ། ཚེ་རྡོ་རྗེ་འཇར་མ་ནི་བཞུགས་ཡོད་རེད། པིན་ཁོ་རང་གི་ས་ག་ཟླ་བ་ལ་ཨ་ནི་དགེ་བ་བཏང་རོགས་བྱེད་ལ་ནི་རེ་ཤན་གྱི་བུ་ཤ་ཞིག་བསྐུར་སླེབས་སོང་། ཨ་ནི་དེ་རིང་ང་དེ་ཀོ་ལེ་གལ་གྱི་རི་རི་དེའི་རྒྱབ་ལ་ཡོད་རེད། འོ་དེ་ང་སྐྱ་ཀ་འགྲོ་དེ་རེད། ཡ་ཡ་ཨ་ནི་དེ་སི་དེ་ད་བིའུ་འདི་རི། ནི་ཨ་ཆེ་ཚང་མ་རི་རེད། ཀོ་ལེ་གལ་ཚང་མ་མི་ནི་སུའིས་ལེགས་དོ། མི་ནི་སུའིས་དེ་དེ་ཆ་ཚང་རི་རེད། དེ་རི་རྒྱབ་དེ་ལ་ཡོད་རེད། རྒྱ་གར་མི་ཚང་25་མི་ཚང་དཔེ་སྐྱོ་བོ་རེད། སྔོན་མ་ལས་མ་ཞིག་འགྲོ་ཡིན་རོ། ཁོ་ཚོ་བེད་ཁོ་ར་ཁང་པ་ཡོད་འདི་ཤིང་ཁང་པ་འགྲོ་རེད་ཚང་མ། ཡ་ཡ་ཨ་ནི་ང་དེ་ནས་འགྲོ་གི་ཡོད། ད་ང་ཚོ་དེ་ནས་ལམ་ཁ་དེ་སི་ཊེ་རེ་སི་བྱེད་ཀྱི་བྱེད། ಹಾಂ, ಕಾಕರಕಂಡೆ. ಕಾಕರಕಂಡೆ ಇನ್ನೂ ಒಂದು 4 ಕಿಲೋಮೀಟರ್ ಮೇಲೆ ಆಗ್ಬೇಕು. 4 ಕಿಲೋಮೀಟರ್? ಹಾಂ, 4 ಕಿಲೋಮೀಟರ್ ಆಗುತ್ತೆ. ನೀವು ಎಲ್ಲಿ ಇರ್ತೀಯ ಕೆಲಸ? ಹಾಂ, ಇಲ್ಲ, ನಾವು ಸೌದಾಗೆ? ಹಾಂ. ಹಾಂ, ಸರಿ. ད་དེ་ཅམ་པ་ཤི་ན་བར་གྱི་ཐིང་གི་དུས་ཚོད། ད། བ་བོ་ཏི་ད་ཤི་གཏོང་ཨ་མ། ཁ་སྐོམ་ས་ཆུ་གཏོང་བ་འགྲོ། ཆུ་བཏང་བ་མེད་དོ། ཆུ་གཏོང་། ང་ཚོ་གཞིས་ཆགས་ཆུ་དེ་ནས་སླེབས་པ་རེད། ཆུ་ཡོད་གཙང་མ་རེད། རི་ཆུ། ཀོ་ལེ་གྷལ་རི་ཆུ་ལ་འདིར་ད་དེ་ཆུ་ཡག་པོ། སི་ལིབ་བྱེད། ཀོ་ལེ་རི་ཆུ་ཨ་གང་རེད། ཆུ་ཡག་པོ་འདུག་རི་ཆུ་བཟང་པོ་འདུག་ཆུ་ཡག་པོ་འདུག་བཟང་པོ་བཟང་པོ། པེ་པ་ཡོད། པེ་པ་དེ་ཡོད་ཀྱི་རུང་། ཆུ་ཡག་ཞིམ་པོ། ཆུ་འཐུང་མེད་འོ། ཆུ་ཡག་པོ། ཨོ་ད་ང་ཅ་པོ་ཐིམ་ནས་ཡིན་པ་ཉན་གི་ཡོད། འདི་པེ་པ་ལས་ས་བཞག་དེ་སུ། གཏོང་པར། ཁོ་པ་ཨ་འུ་ལུ་མི་འདི། དེ་མི་འདུག་ད་ལྟ་པེ་པ་ཧ་འགྲོ་ཅི་ད་ལེ། ཧེ་འགྲོ། པེ་པ་འདུག་པེ་པ། རྐང་པར་པེ་པ་སྦྱར་ཚར་ཞིག་ཡ་ད་དེ་སླེབས་སོང་རྒྱ་གར། སྐྱོ་བོ་དེ་དེ། ད་ཧའུ། འདི་སྐྱོ། ཀར་ཀར་ཀ་འདི་ན། ཧ། ཀར་ཀར་ཀ་འདི། ཀར་ཀར་ཀ་འདི་ད་དེ་མ་རེད། ནང་འདི་སྐྱོ་རུང་ཟེར། འདི་ཨེ་སི་རེ་ན། ཧ། ཨེ་སི་རུ། མ་ཏོ། ཧ། མ་ཏོ། མ་ཏོ། འདི། འདི། ནང་འདི་སྐྱོ་བོ་རེད། རི་ག་ལ། དཔེ་སྐྱོ་བོ་ནང་ད་དེ་བསྡད་ས་རེད། ཁོང་ཚོ་པུ་ར། འདི་སྐྱོ་བོ་རེད། ནང་བསྡད་ས་འདི་རེད་ཅིག་སྐྱོ། འདི་ཟེར་ག་རེ་ཡིན། འདི་ག་རེ་ཡིན། ཇ་ཚང་འགྲོ་བཞིན་ཟེར་རོ། འདི་ཟེར། འདི་མ་རེད་ཡིན་ན། འདི་མ་མར་ཤི། འགྲོ་ཚོ། སྐྱོ་ད་མོ་ཊ་ཚོ་འགྲོ། ཡའི་སྐྱོ་བོར་ཡག་ག་དེ་ལ་རོ། ཁོང་ཚོའི་གལ་སྲིད་སྨན་ཁང་དང་ཨ་ནི་ཅིག་གཞུང་གི་ལས་ཀ་ག་རེ་བྱེད་དགོས་ནས་རོ། ང་ཚོ་ད་མ་ང་ཚོ་གཞིས་ཆགས་ཆུ་ལ་སླེབས་འོ་ཏྲེ་པ་ལ་ཆགས་ཀྱི་འདུག་ཁོང་ཚོའི་སྨན་ཁང་ཨོ་ཏྲེ་པ་ལ་སླེབས་འོ་རེད། ང་རང་ཚོ་གཞིས་ཆགས་སྨན་ཁང་རྒྱ་གར་གཞུང་སྨན་ཁང་ཞིག་དང་འདི་ཡའི་སྨན་ཁང་བཅས་མེད། ད་ཁོང་ཚོ་ན་འགྲོ་ཆེ་བ་རེད་ཅེ་ནས་རོ། ཨ་ནི་ཚང་མ་དེ་ག་རང་རེད། ད་ཇ་རི་པུ་ཊི་སྨན་ཟ་ད་པུ་ར་ཇ་རི་པུ་ཊི་རེད། ཁོ་རང་ཚོ། དེ་ད་ག་རེ་ཡོད་ལ་སླེབས་སོང་ཞིག་འདི་ང་རང་གཞིས་ཆགས་རི་ཨེམ་ཡོད། རི་ཨེམ་གྱི་རྒྱབ་འདིར། འདི་རྒྱབ་ལ་ང་རང་གཞིས་ཆགས་རོ། ཨོ་ཧོ་ཧོ། མི་ཚང་གཉིས་ས་ཆ་ཡོད་ལ་ཁོང་ཚོས། མི་ཚང་གཉིས་ས་ཆ་ཁ་སང་ང་ཚོས་ལིསི་སྤྲད་སོང་། ཁོང་ཚོ་ཁོ་རང་ཚོ་དེ་ཕྱི་ལོགས་ལ་ལན་སྒྲིག་ལེན་པ་ཚང་མ། ལན་སྒྲིག་ལེན་པ། ད་ཁོང་ཚོ་མར་ཐོན་འོང་དེ། ད་ཁོང་ཚོ་རེ་ཤན། Full style better styles. Oh, hero. So that is a certain, huh? Smell mara. ལའིཊ་ཡིན་ལ་ཡིན་ནི། ལའིཊ་ལའིཊ་ལའིཊ་ཡིན་ལ། ཁོང་ཚོ་ག་རི་བ་ལ་གླང་ཆེན་ཐུག་ཤི་ལང་། ཧ་ཏི་དེ་ག་མ་དེ་བ། किधर है? हमको बोलना ना। ང་ཚོ་རི་པགས་ཐུག་སོང་། ཁོང་ཚོ་གླང་ཆེན་ཐུག་ཤི། ད་དེ་ཅ་ལག་དེ་ཚང་མ་ལེན་མ་ཅིག་མ་སྟོན། ཨ་ཁུ་མོ་བལ་ཁྱེར་སོང་ཡོད་ཨ་ཟེར་རེད། ཁུ་མོ་བལ་དེ་ངའི་མ་རེད། ངའི་ས་གཅིག་སྟོན། ས་གཅིག་འདུག་ཨོ་ཡེ་ཤིཊ། འབྲས་ཀི་ལོ་10། ཨ་ཊ་ཀི་ལོ་10། ཨ་ནི་དཱལ་ཀི་ལོ་1། བྱེད་རོགས། ཨ་ནི་ཚྭ། ཇ་པ་ཏི་ཨེ་འདྲའི་བོག་སི་གཅིག་ཡོད་རེད། ཨ་ནི་ཚ་ལ་གོ་རུམ་འདུག་ཇ་ཁོང་ཚོས་གོ་རུམ་མི་ཞིག་བཏུང་མ་རེད། ཅི་ནི་ཁོང་ཚོ་དགོས་མེད། ཅི་ནི་ཁོང་ཚོས་བཏུང་ཡོད་མ་རེད། གོ་རུམ་བཏུང་། ཨ་ནི་ཚ་ལ། ཅི་ནི་འདི་ཆ་ལ་འུ་འདི་ཆ་ལ། Sorry, one by one, yes, do. First, mala. ཚེ་བརྟན་ཕ་ནི་དེ་ས་དེ་འདི་མ་ཤེས་ནི། ཚེ་བརྟན་ཕ་ནི་ས་དེ་འདྲ་ག་ཡིན་ཀྱང་མ་ཤེས། འདི་འདི་པར་ཡག་དེ། ཀུན་ཏུ་མ་ཏ་ར། ཀུན་ཏུ་མ་ཏ་ནི། ಎಲ್ಲ ಒಂದೊಂದು ಪ್ರತಿಯೊಂದೊಂದು. என்ன ஐட்டம்? ஆட்டு ஐட்டம். हो गया? हाँ, हो गया। आइटम ये हो रहे थे। सर, यहाँ। घुमा। घुमा। ಒಂದು ಫ್ಯಾಮಿಲಿಗೆ ಒಂದೈತೆ. ಬಸವರಾಜು. ಬಸವರಾಜು. ಬಸವರಾಜ್, ಬಸವರಾಜ್, ಬಸವರಾಜು. ಬಸವರಾಜ, ಯಾರು? ಎಲ್ಲಿ ಬಸವರಾಜು? ಬಸವರಾಜು ಚೂರು. ಮಾದ. ಮಾದ. ಮಾದ ನೋಡಿ, ನಾವು, ನಾವು. ಮಾದ. ಏ ಮಾದೇವ. ಏ ಮಾದೇವ. ಏ ಮಾದೇವ ಅಂತ ಕೊಡಿ, ಅಂತ ಕೊಡಿ, ಅಂತ. ಏ ಮಾದೇವ. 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 ಏ ಮಾದೇವ. ಎತ್ಕೋಗಿ. ಜಯದೇವ್ ಮಾದಿ. ಜಡೆ ಮಾದಿ. ವೈಭವ್ ಚಿಕ್ಕ ಜಯದೇವ. ವೈಭವ್ ಚಿಕ್ಕ ಜಯದೇವ. ಜಡೆ ಮಾದಿ, ಚಿಕ್ಕ ಮಾದ, ಚಿಕ್ಕ ಜಡೆಯ. और कौन? एक। ये कौन? चिक्कमादी यार। चिक्कमादी महादेवा। रैस, आटा, दाल, इदु उप्पु, तेल, इदु टी सोपु, गुड़, बेल्ला, अरे हाँ, हो गया ना? जय महादेवा चिक्का। जड़े था। जय महादेवा। जय महादेवा। ಎಲ್ಲಿ ಅಪ್ಪ ಅಮ್ಮ? ཨ་ལེ་བུ་མོ་འདི། जय महादेव कह दो। जय महादेव कह दो। जय महादेव कह दो। हाँ, जय महादेव। ಮತ್ತೆ ನೀವೇ ಊಟ ಪಡ ಮಾಡ್ತೀರಿ। ಸಿದ್ಧರಂಗಿ ಹನುಮ। ಅದೇ ಕೊಡಿ, ಕೊಡಿ। ಬಡ, ಬಡ, ಬಡ। ಸಿದ್ಧರಂಗಿ ಹನುಮ। ಸಿದ್ಧರಂಗಿ। ಲಕ್ಷ್ಮಿ ಯಾರು? ಲಕ್ಷ್ಮಿ ಕಾಲುವೆ ಮಾತಾ। ಯಾರು? ಲಕ್ಷ್ಮಿ ಯಾರು? ಕಾಲುವೆ ಮಾತಾ। ಮಾದಿ ಮಹದೇವ। ಮಾದಿ ಮಹದೇವ, ಈಗ ಇದ್ರು। ಚಾ ಒಂದು ಚಾ ಡೌನ್ ಆಗಿ ಮಾಡಿ। ಡೌನ್ ಮಾಡಿ, ಡೌನ್ ಮಾಡಿ। ಕೊಡಿ, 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 ಕೊಡಿ। ಕೊಡಿ, ಜಡಿಯಪ್ಪ ಜಡಸ್ವಾಮಿ। ಜಡಿಯಪ್ಪ ಜಡಸ್ವಾಮಿ। ಗುಂಡಕ್ಕಿ ಬಸಣ್ಣ। ಬನ್ನಿ, ಬನ್ನಿ। ಎಲ್ಲಿ? Thanks. ಅದಿಲ್ಲ, ಅದು ಆ ಕಡೆ, ಅದು ಆ ಕಡೆ, ಅದು ಆ ಕಡೆ। ಪಾರ್ವತಿ ಶಿವರಾಜು। ಪಾರ್ವತಿ ಶಿವರಾಜ್ ಕೊಡಿ ಅದಂತ। ಯಾರವ್ರು? ಯಪ್ಪ, ಎಷ್ಟು ಸೈಲೆಂಟ್ ಆಗಿರ। Thank you ಬೋಲೋ, thank you. Thank you. ಬೇಳೆ ಕೊಟ್ಟಿದ್ದ। ಬೇಳೆ। ಬೆಲ್ಲ, ಬೆಲ್ಲ ಕೊಡ್ತೇನೆ, ಕೊಡ್ತೇನೆ। ತಡೆ ಬರ್ರಿ, ಈಶ್ವರ ತಡೆ। ಕೊರಂ ರಾಮಸ್ ಲೈನ್ ಸರ್ ನೀವು। ನೀವು ಬೇಳೆ ಕೊಟ್ಟರೆ thank you sir. Thank you ಕೇಳು. Thank you. Thank you sir. ಬೇಳೆ ಕೊಡಿ। ಹಾಂ ಅಮ್ಮ, thank you. ಓಹೋ, ಹಾಂ, ད་ཁོང་ཚོ་སམ་ཁོ་འགྲོ་གི་འགྲོ་འདུག་ད། South villain, villain. South का विलेन। ओहो, ए, खोरम से दा, खोरम। एक बेला करो, बेला। खोरम नाम दो। मादेवा। मादेवा, अभी नीचे कहाँ पे हैं? ད་རི་ག་ལ་ང་ཚོ་དེ་ས་རམ་ཆི་ཡ་ནི་དེ་མ་འགྲོ་ཡ་ཡིན། ཇུས་བཏུང་དེ་ད་དེ་ཚང་མ། མོན་སི་ཊར་རི་ག་ལེན། ఇది కెమెరా. ಬಡ ಜನ ಈಗ. ಸರಿ, ಚೇಸ್. ಒಳ್ಳೆ ಹೆಲ್ಪ್ ಮಾಡ್ದವ್ರೆ. Cheers. ད་ཇུས་དེ་བཏུང་དེ་མ་ལོ་རེ་ཡང་ཚོ། ཆུ་ཚོད་6་དང་ཕྱེད་ཀ་ཙམ་ཁོ་རང་ཉལ་འགྲོ་གི་ཡོད་ལ་སྟེ། ཁོ་ཚོ་གློག་མེད་རོགས་སྙིང་རྗེ། སོ་ལར་གང་ཤེས་སོ། ནོར་ཏི་ར་ཡ་ལ། སོ་ལར་དེ་འདིར་བྱས་ཏེ་སྙིང་རྗེ། ཁོ་ཚོ་ཆུ་འཐེན་བྱས་ནས་བཞག་དོ། ཆུ་འདིར་བཞག་ད་དེ་མ་རྒྱག་རང་ནང་ཨེ་འདིར་ད་དེ། ནང་དངོས་གནས་སྐྱོ་བོ་རེད་ད། དེ་མ་དངོས་གནས་ད། ང་ཚོ་གཞིས་ཆགས་དང་གཡས་གཡོན་རྒྱ་གར་དེ་ཚོ་ད་སྐྱིད་པོ་རེད་ད་བསམ་བློ་བཏང་ན། སྔོན་མ་ང་ཚོའི་རེ་ཤན་འགྲོ་ཤུལ་སྤྲད་བྱས་སྤྲད་ས་དངོས་གནས་རེ་ཤན་སྤྲད་ས་དེ་མ་རེད་དེ། ནང་ཨེ་འདི་སྐྱོ་བོ་རེད་རྒྱ་གར་དེ། ཁང་པ་པོ་ཤིང་རེད། ལོ། བ་བ་རེད། ཁང་པ་པོ་རེད་འདིར་ཤིང་། དེ། དེ་ཡང་། ཁོང་ཚོས་བྱས་བྱས་བྱས། བྱ་དེ་དེ་ཟེར་ཁ་རེ་ཤིང་སྐྱེས་ཏེ། ག་འདྲ་ཉན་པ་ཟེར་ཤི། ག་འདྲ་ཡིན་ནོ། ཡ་ད་དེ་མ་ཐོན་འགྲོ་ཡང་ཚོ། ང་ཚོའི་རེ་ཤན་ཁྱེར་འགྲོ་ཡིན་རེད་དེ། རེ་ཤན་ཁྱེར་ཡིན་རེད་ཁོ་རང་། ད་ད་ཡིན་འགྲོ་ད་ད། ཨམ་བོ་སིན། Let's go. How you the camera dig the?